འདི་ག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་གོ་སྒྲིག་འོག་དེ་རིང་ཟློས་གར་ཐང་ཆེན་དུ་བོད་ཀྱི་ཞོ་སྟོན་ཐེངས་17པ་དེ་དབུ་འཛུགས་གནང་སོང་། ཐེངས་འདིའི་ཞོ་སྟོན་གྱི་ལས་རིམ་འདི་དེ་རིང་སྤྱི་ཟླ་3པའི་ཚེས་20ནས་འགོ་འཛུགས་ཀྱིས་ཉིན་གྲངས་བདུན་རིང་གནང་གི་འདུག་པ་དང་། བརྒྱུད་རིམ་འདིའི་ཁྲོད་ལ་ཡ་བོད་ཀྱི་ཟློས་གར་ཚོགས་པས་གཙོས་པའི་མོན་གྷོ་དང་སྦེལ་ཀོབ་བོད་མིའི་གཞིས་ཆགས་སོགས་ནས་ལྷ་མོའི་རུ་ཁག་དྲུག་གིས་མཉམ་ཞུགས་གནང་གི་འདུག། དེ་ཡང་དེ་རིང་ཞོ་སྟོན་གྱི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་དབུ་བཞུགས་ཐོག་ཞོ་སྟོན་གོ་སྒྲིག་གནང་མཁན་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་བསོད་ནམས་ཆོས་འཕེལ་ལགས་ཀྱིས་དཀའ་སྡུག་འོག་ཡོད་པའི་གཞིས་ལུས་བོད་མི་སྤྱི་དང་། ལྷག་པར་དུ་བོད་རྩ་དོན་ཆེད་སྐུ་ལུས་ཞུགས་འབུལ་གནང་མཁན་ཡོངས་ལ་མྱ་ངན་རྗེས་དྲན་ཞུས་ནས་བོད་ཀྱི་ཞོ་སྟོན་ཐེངས་17པ་དེ་བཞིན་དབུ་འཛུགས་གནང་སོང་། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་17པ་དེ་རྡ་རམ་ས་ལ་ཡང་དབུ་འཛུགས་གནང་བསྡད་ཡོད་རེད། སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོ་བོད་གཞུང་ཟློས་གར་བརྩིས་པའི་གི་ལྷ་མོའི་ཚོགས་པ་ཨ་ནི་དགུ་འདུག་སེ་ཡོད་རེད། ད་རེས་དེ་ཐེངས་17པ་དེའི་ཐོག་ལ་ཡང་ཨ་ནི་གསུམ་བཅར་ཐུབ་ཡོད་མ་རེད། ཟློས་གར་བརྩིས་པའི་ལྷ་མོའི་ཚོགས་པ་དྲུག་གིས་ཨ་ནི་ལྷ་གཞུང་མ་འདྲ་བ་དྲུག་འདུག་སེ་གཟིགས་འབུལ་ཞུས་ཡོད་རེད། ཨ་ནི་འདི་ཞོ་སྟོན་འདི་བོད་ཀྱི་ཞོ་སྟོན་འདི་ནི་བོད་ནང་ལོགས་ལ་ཡ་དེ་སྔ་ནས་སྔར་སྲོལ་བཟང་པོ་ཅིག་ཡོད་བསྡད་པ་འདི་ནི་འདི་ཡ་བཙན་བྱོལ་ནང་ལ་ཡ་སྲུང་བརྩི་ཞུས་པའི་འདི་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡ་ཆེས་ཛ་དྲག་གི་གནས་ཚུལ་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་འདི་ང་ཚོ་ཚང་མ་ལ་ཡ་ལས་འགན་ཆགས་བསྡད་པ། དེའི་ནང་ནས་བོད་ཀྱི་ཟློས་གར་ཚོགས་པ་ལ་ཡང་དམིགས་སུ་བཀར་ནས་ཡང་ལས་འགན་ཡོད་པ་ཡིན་དུས་ཨ་ནི་འདིའི་དེ་ཡང་སྲུང་བརྩི་ཞུ་ཡས་དེ་ཆགས་བསྡད་ཡོད་རེད་ཅེས་ཞུ་ཡིན། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་པའི་འདི་ལོའི་ཞོ་སྟོན་དེ་བཞིན་སྔར་ལྷག་གཟབ་རྒྱས་སྤྲོ་སྣང་ལྡན་པའི་ཐོག་སྲུང་བརྩི་ཞུས་མ་སོང་བ་མ་ཟད། ལྷག་པར་དུ་དེ་རིང་གཟིགས་མོ་བའི་ཁོངས་དགའ་སྐྱོ་ཟུང་འབྲེལ་གྱི་ཚོར་སྣང་ཐོག་འཁྲབ་གཞུང་གཟིགས་བཞིན་འདུག། ལས་རིམ་ལྟར་དེ་རིང་ཞོ་སྟོན་ཉིན་དང་པོའི་སྐབས་བོད་ཀྱི་ཟློས་གར་ཚོགས་པ་དང་དེ་བཞིན་མོན་གྷོ་དང་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ལྷ་མོ་ཚོགས་པས་ལྷ་གཞུང་སྣང་ས་འོད་འབུམ་དང་ནོར་བཟང་། དེ་བཞིན་གཟུགས་ཀྱི་ཉི་མ་བཅས་ཀྱི་ལྷ་གཞུང་འཁྲབ་སྟོན་སྙིང་བསྡུས་གཟིགས་འབུལ་ཞུས་གནང་སོང་བ་མ་ཟད། སང་ཉིན་ནས་རིམ་པས་ཉིན་གྲངས་དྲུག་རིང་བོད་ཀྱི་ཟློས་གར་ཚོགས་པས་གཙོས་བོད་མིའི་གཞིས་ཆགས་ཁག་གཞན་ནས་ཕེབས་པའི་ལྷ་མོ་ཚོགས་པ་དྲུག་ནས་ལྷ་གཞུང་འགྲོ་བ་བཟང་མོ་དང་དྲི་མེད་ཀུན་ལྡན། དེ་བཞིན་པད་མ་འོད་འབར་བཅས་གཟིགས་འབུལ་ཞུས་གནང་གི་འདུག། ང་ཚོ་མོན་གྷོ་ལྷ་མོ་ཚོགས་པ་ནས་ཡིན། ཨ་ནི་ང་ཚོའི་ལྷ་མོའི་གཞུང་དེ་ད་ལོའི་ཞོ་སྟོན་རྒྱས་པ་ཐེངས་17ལ་ཡ་འཁྲབ་སྟོན་དེ་ཆོས་རྒྱལ་ནོར་བཟང་དུ་གཟིགས་འབུལ་ཞུ་ཡ་ཡིན། དེ་རིང་ཞོ་སྟོན་གྱི་དུས་སྐབས་དང་བསྟུན། བོད་ཀྱི་ཟློས་གར་ཚོགས་པའི་ལྷ་མོ་རྒན་བསོད་ནམས་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་བརྒྱུད། ད་བར་བོད་ཀྱི་ལྷ་མོ་འཁྲབ་གཞུང་ལ་ཉམས་རྒུད་གང་ཡང་སོང་མེད་སྐོར་གསུངས་པ་མ་ཟད། གཞོན་སྐྱེས་ཚོས་ལྷ་གཞུང་ཁག་ལ་དོ་སྣང་གནང་རྒྱུ་གལ་ཆེ་ཆགས་ཡོད་སྐོར་གསུངས་གནང་སོང་། ད་ལྟ་ཟློས་གར་ནང་ལ་ང་ཚོས་ཀྱི་ལྷ་མོ་འཁྲབ་བསྡད་ཡ་དེ་ལ་ཡ་ངའི་བསམ་པ་ལ་ཡ་ད་བོད་ལ་སྔོན་མ་འཁྲབ་བསྡད་ཡ་ལས་མང་ང་ཅིག་འཁྲབ་ཀྱི་ཡོད་རེད་མ་གཏོགས་ཉམས་རྒུད་དེ་ཁྱོན་ནས་ཕྱིན་ཡོད་མ་རེད། དཔེར་ན་ང་ཚོ་སྐྱབས་བཅོལ་ལ་སླེབས་བྱས། སྔོན་མ་བོད་ལ་མ་འཁྲབ་ཡག་གི་དཔེར་ན་ལྷ་མོའི་གཞུང་རྗེ་བཙུན་མི་ལ་རས་པ། མི་ལ་རས་པའི་སྒྲུང་རེད། དེ་ནས་ད་ག་ཟེར་དགོས་རེད། ང་ཚོ་གྲུབ་ཐོབ་ཐང་སྟོང་རྒྱལ་པོ་རེད། དེ་ཚོ་ཚང་མ་གསར་གཏོད་ཀྱི་དེ་སྐྱབས་བཅོལ་ནང་ལ་འཁྲབ་བཞག་མ་གཏོགས་དེ་ཚོ་སྔོན་མ་བོད་ལ་འཁྲབ་ཀྱི་ཡོད་མ་རེད་པ། དཔེར་ན་བོད་ལ་འཁྲབ་བསྡད་ཡག་གི་གཞུང་11དེ་ད་ལྟ་ང་ཚོ་རྒྱ་གར་དུ་འཁྲབ་དང་འཁྲབ་བཞིན་པ་རེད་མ་གཏོགས་ཅིག་གི་དེ་བ་ཉམས་རྒུད་ཁྱོན་ཕྱིན་ཡོད་མ་རེད། ཆ་ཚང་ལྷག་བསྡད་ཡོད། དངོས་གནས་ད་ལྷ་མོའི་གཞུང་དེ་རྒྱལ་བ་རིན་པོ་ཆེ་གིས་ག་དུས་ནས་བཀའ་སློབ་གནང་བྱས་བོད་པའི་གི་རིག་གཞུང་ནང་གི་ད་རྩ་བ་བཟོ་འདྲ་དེ་ཡིན་གསུང་གི་ཡོད་རེད། བྱས་ཙང་ངས་གི་བོད་པའི་སྤྱི་ཚོགས་ནང་ལ་ཡོད་པའི་གི་ལོ་གཞོན་པ་ཚང་མ་ལོ་ལ་ཡ་དངོས་གནས་ཚང་མས་གི་ལྷ་མོའི་ཐོག་ལ་ཡ་དོ་སྣང་སྤྲད་རོགས་གནང་། རིག་གཞུང་འདི་དཔེ་རྩ་ཆེན་པོ་རེད་ཟེར་འདུག་རེ་བ་ཞུ་ཡ་ཡིན། ཞོ་སྟོན་གྱི་ལས་རིམ་ལྟར་སང་ཉིན་ཀ་ལོན་སྦུག་ལྷ་མོ་རུ་ཁག་ནས་པད་མ་འོད་འབར་འཁྲབ་གཞུང་གཟིགས་འབུལ་ཞུས་གནང་གི་འདུག་པ་དང་། དེ་ནས་རིམ་པས་གཞིས་ཆགས་ཁག་སོ་སོའི་ལྷ་མོ་རུ་ཁག་ནས་དེ་བཞིན་གྱི་འཁྲབ་གཞུང་གཟིགས་འབུལ་ཞུས་གནང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ནོར་ཝེ་རླུང་འཕྲིན་ཁང་གི་པར་པ་བསྟན་འཛིན་འཕྲིན་ལས་ལགས་དང་མཉམ་དུ་གུས་པ་བསྟན་འཛིན་ནོར་བཟང་ཡིན་ནས།